བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཀའི་སྲིད་འཛིན་འོས་ཐོབ་པ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་འཚམས་འདྲིའི་བཀའ་ཡིག་ཞིག་བསྩལ་གནང་མཛད་འདུག་ཅིང་། བཀའ་ཡིག་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཀ་ནི་མང་གཙོ་དང་རང་དབང་། ཁྲིམས་ལུགས་དབང་འཛིན་གཙོ་བཟུང་བཅས་ལ་སྲུང་སྐྱོབ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པར་ངོས་ནས་ཡུན་རིང་བསྔགས་བརྗོད་ཞུ་བཞིན་ཡོད་ཅེས་དང་། ཨ་མི་རི་ཀའི་མང་གཙོའི་འཆར་སྣང་དང་སྣེ་ཁྲིད་ལ་འཛམ་གླིང་ཀུན་གྱི་ངོས་ནས་རེ་ལྟོས་བྱེད་བཞིན་པ་བཀའ་གནང་འདུག་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་། འགྲོ་བ་མི་ཀུན་ལ་ཕན་ཐོགས་སྒྲུབ་པའི་ནུས་པ་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་སྟེ། ཞི་བདེ་དང་འཚེ་བ་མེད་པ། བྱམས་བརྩེ་གཞི་ལ་བཞག་པའི་རིག་གཞུང་སྲུང་སྐྱོབ་དང་རྒྱུན་འཛིན་བྱ་རྒྱུར། ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་དང་ཨ་མི་རི་ཀའི་མི་མང་ནས་ང་དང་ངའི་མི་མང་ལ་རྒྱབ་སྐྱོར་གནང་བར་ངོས་ནས་ཆེ་མཐོང་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་འོས་ཐོབ་པ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་འབྱུང་འགྱུར་ཕྱག་ལས་མཛད་དཀའ་མང་དག་ཞིག་ལ་གདོང་ལེན་གནང་དགོས་སྲིད་ཀྱང་། དེ་དག་ལམ་ལྷོང་ཡོང་བའི་ཐུགས་སྨོན་དང་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ཅེས་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ཐོག་མའི་མཇལ་འཕྲད་དེ་ཕྱི་ལོ་1991ལོར་སྲིད་འཛིན་ཇོརྗ་ཧར་བར་བུཤ་མཆོག་དང་གནང་ཞིང་། དེ་ནས་རིམ་པས་སྲིད་འཛིན་བིལ་ཀླིན་ཏན་དང་ཇོརྗ་ཝོ་ཀར་བུཤ། སྲིད་འཛིན་ཨོ་བྷ་མ་བཅས་ཕྱི་ལོ་1991ལོ་ནས་ད་བར་གྱི་སྲིད་འཛིན་ཡོངས་རྫོགས་དང་མཇལ་འཕྲད་གནང་ཡོད་པ་རེད། ཕྱི་ཟླ་11པའི་ཚེས་10ཉིན་ཉི་ཧོང་བརྙན་འཕྲིན་ལས་ཁང་གི་གསར་འགོད་པ་ཏོ་མོ་ཀོ་ན་ག་ནོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉེ་ལམ་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐོར་དང་། སྐུ་ཞབས་ཌོ་ནལ་ཊམ་མཆོག་ལ་ཨ་མི་རི་ཀའི་སྲིད་འཛིན་གསར་པར་འོས་ཐོན་བྱུང་རྗེས་ཁོང་དང་འབྱུང་འགྱུར་མཇལ་འཕྲད་ཞུ་མིན་ཐད་དགོངས་སྐོར་བཀའ་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངོས་ཀྱིས་དེ་སྔའི་ཨ་མི་རི་ཀའི་སྲིད་འཛིན་དང་གྲོས་ཚོགས་གོང་འོག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་བྱུང་བ་ལྟར། འབྱུང་འགྱུར་ཡང་ངོས་ཀྱིས་སྲིད་འཛིན་གསར་འདེམས་སྐུ་ཞབས་ཊམ་མཆོག་དང་མཇལ་འཕྲད་ཐུབ་པའི་རེ་བ་ཡོད་ཅེས་བཀའ་ལན་སྩལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཕྱི་ཟླ་11པའི་ཚེས་8ཉིན་ཞབས་སོར་འཁོད་གནང་མཛད་ཅིང་། ཉི་ཧོང་གི་རྒྱལ་ས་ཀྲོག་ཡོ་དང་ཀྱོ་ཏོ། ཨོ་ས་ཀ་བཅས་ཀྱི་ནང་མཛད་འཕྲིན་སྐྱོང་གནང་མཛད་བཞིན་ཡོད་པ་རེད། ཉི་ཧོང་གི་ཆིབས་བསྒྱུར་དང་འབྲེལ་བའི་སྐོར་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་11པའི་ཚེས་7ཉིན། བཞུགས་སྒར་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་བ་དང་། ཚེས་8ཉིན། ཉི་ཧོང་ལ་ཞབས་སོར་བདེ་བར་འཁོད་ཡོད་ཅིང་། གནམ་ཐང་ལ་ཞབས་སོར་འཁོད་པའི་སྐབས། གསར་འགོད་པ་ཡང་བཅར་ཡོད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ལན་གནང་བའི་ནང་། གཞོན་སྐྱེས་ཚོའི་ཁྲོད་གླེང་མོལ་གནང་སྟེ། དུས་རབས་21པའི་འཛམ་གླིང་འདི་བཞིན། ཞི་བདེ་ལྷིང་འཇགས་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ང་ཚོ་ཚང་མར་འགན་ཡོད་པ་དང་། ཕྱི་དངོས་པོ་གཅིག་པུའི་ཐོག་ནས་བདེ་སྐྱིད་བསྐྲུན་ཐུབ་ཐབས་མེད་པས། ནང་སེམས་ཀྱི་བྱམས་པ་དང་སྙིང་རྗེའི་བཟང་པོའི་རིན་ཐང་ཡོད་པ་དེ་གོང་མཐོར་གཏོང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་གནང་འདུག་ཡང་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ཁིའུ་ཏོ་གྲོང་ཁྱེར་ལ་ཡོད་པའི་ཧོ་ཀན་ཇི་ནང་པའི་དགོན་པར་ཞབས་སོར་འཁོད་ནས། མང་ཚོགས་600ཙམ་ལ་ནང་ཆོས་ཀྱི་སྙིང་པོ་ཇི་ཡིན་སྐོར་ངོ་སྤྲོད་གནང་བ་དང་། ༸གོང་ས་མཆོག་ནས། ཉི་ཧོང་སྤྱི་ཡོངས་ནས་ཞུས་ན། ནང་པའི་ཆོས་དང་རིག་གཞུང་ཡོད་པའི་ཡུལ་གྲུ་ཞིག་ཆགས་ཀྱི་ཡོད་དུས། དུས་རབས་21པའི་ནང་པ་ཞིག་བྱ་དགོས་སྐོར་བཀའ་སློབ་གནང་བར། དུས་རབས་21པའི་ནང་པ་ཟེར་ག་རེ་ཟེར་ན། དུས་རབས་21པའི་ནང་པ་ངས་འགྲིག་མེད་དེ། ཚན་རིག་ཡར་རྒྱས་ཕྱིན། ནང་ཆོས་ཀྱི་ལྟ་གྲུབ་འདི་དད་པ་གཅིག་པོ་རེད་མི་འདུག་བརྟག་དཔྱད་བྱས་ནས་རྒྱུ་མཚན་མང་པོ་བསམ་བློ་བཏང་ནས་འགྲོ་བསྡད་ཤོག ༸གོང་ས་མཆོག་ནས་མུ་མཐུད་བཀའ་སློབ་གནང་བའི་ནང་། ནང་ཆོས་སློབ་སྦྱོང་བྱ་རྒྱུ་འདི་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་གནང་བར། ཉི་ཧོང་ཆོས་གྲོགས་ཚོས་མང་པོ་ཅིག་ང་ཚོ་བོད་ཀྱི་མི་དགོན་སྡེ་འདི་འདྲའི་རིགས་མང་པོ་ཅིག་ཆོ་ག་བཏོན་ཨ་ནི་འདུག་སེ་འགྲོ་བསྡད་འདུག་བ། དེ་འདང་གི་མི་འདུག་ད་ང་ཚོ་སྔ་མོའི་ཅིག་ཆོ་ག་རུ་བཏོན་འདུག་འགྲོ་བསྡད་ཡ་དེ་ད་ང་ཚོ་སྔ་མོའི་འགྲོ་སྟངས་ཤིག་རེད། ད་དུས་རབས་21པའི་ནང་པ་ཆོས་པ་ཟེར་བསྡད་ཡ་དེ་སོ་སོ་ཆོ་ག་བཏོན་བསྡད་ཡ་དེ་གི་དོན་དག་ག་དེ་ག་དེ་ཡོད་དེ་གི་སློབ་སྦྱོང་བྱས། ཡག་པོ་ཤེས་པ་བྱས། དེ་བཞིན་ཡང་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་ས་ཀའི་སའེ་ཧྥུ་སློབ་འབྲིང་གི་མཐོ་རིམ་འཛིན་གྲྭའི་སློབ་མ་3000ཙམ་ལ་དུས་རབས་21པའི་ནང་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད་ཅིང་། ༸གོང་ས་མཆོག་ནས་བཀའ་སློབ་གནང་བར། ད་ཁྱེད་རང་ཚོ་འདི་ནི་དུས་རབས་21པའི་མི་རབས་ཆགས་པ་རེད། མ་འོངས་པ་དེ་འབྱུང་འགྱུར་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གི་ད་ལྟའི་ང་ཚོ་བྱེད་སྟངས་ཀྱི་རྐྱེན་པས་མ་འོངས་པ་ལ་འགྱུར་བ་འགྲོ་ཡ་རེད། ད་ལྟ་དུས་རབས་21པའི་གཞོན་ནུ་ཚོ་ཁྱེད་རང་ཚོས་ཕུགས་རྒྱང་རིང་པོ་དང་བསམ་པ་རྒྱ་ཆེན་པོའི་ཐོག་ནས་འབད་རྩོལ་བྱས་པ་ཡིན་ན་འབྲས་བུ་བཟང་པོ་ཅིག་ཁྱེད་རང་ཚོ་མི་ཚེ་འདིར་མཐོང་ཐུབ་ཀྱི་རེད། ཡང་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉི་ཧོང་གི་ཨ་ས་ཧི་བརྙན་འཕྲིན་ལེ་ཚན་དང་TBS་གསར་འགྱུར་ཁང་གཉིས་ནས་བཅར་འདྲི་ཞུས་ཡོད་པ་མ་ཟད། ད་ཐེངས་ཀྱི་ཆིབས་བསྒྱུར་འདིའི་ཐོག་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གནང་རྒྱུ། དེ་བཞིན་ཚན་རིག་པ་དང་འབྲེལ་ཡོད་མཁས་དབང་ལྷན་དུ་གླེང་མོལ་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་འཇིགས་བྲལ་བདག་ཆེན་རིན་པོ་ཆེ་མཆོག་དགུང་གྲངས་88ལ་ཕེབས་པའི་ཐོག་འདི་ལོ་ཕྱི་ཟླ་4པའི་ཚེས་29ཉིན་ཨ་མི་རི་ཀར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་དང་། ཁ་སང་ཕྱི་ཟླ་11པའི་ཚེས་11ཉིན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་རིང་འདིར་ཕྱི་ཟླ་11པའི་ཚེས་11ཉིན་རྒྱ་གར་རྒྱལ་ས་ལྡི་ལིའི་སི་རི་དཔལ་ས་སྐྱའི་ཕུན་ཚོགས་ཕོ་བྲང་གི་དགོན་པ་རུ་ས་སྐྱ་གོང་མ་བདག་ཆེན་འཇིགས་བྲལ་རྡོ་རྗེ་འཆང་མཆོག་གི་སྐུ་གདུང་ཞུགས་འབུལ་གྱི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ་རེད། དེ་ཡང་སྤྱི་ཟླ་11པའི་ཚེས་11ཉིན་རྒྱ་གར་རྒྱལ་ས་ལྡི་ལིའི་སི་རི་དཔལ་ས་སྐྱའི་ཕུན་ཚོགས་ཕོ་བྲང་གི་དགོན་པ་རུ་གོང་མ་བདག་ཆེན་འཇིགས་བྲལ་རྡོ་རྗེ་འཆང་མཆོག་གི་སྐུ་གདུང་རིན་པོ་ཆེ་ཞུགས་འབུལ་ཞུས་པའི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ་དང་། ཐེངས་འདིའི་མཛད་སྒོའི་ཐོག་ཏུ་ས་སྐྱའི་གོང་མ་ཁྲི་འཛིན་རྡོ་རྗེ་འཆང་མཆོག་དང་། ཀླུ་ལྡིང་མཁན་རིན་པོ་ཆེ་རྣམ་གཉིས་གཙོས་མཛད་པའི་ས་སྐྱ་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གི་གདུང་སྲས་རྣམ་པ་དང་། འཛམ་གླིང་ས་ཕྱོགས་གང་ས་ནས་ས་སྐྱའི་དགོན་སྡེ་ཁག་གི་བླ་མ་དང་སྤྲུལ་སྐུ་མཁན་པོ་གྲྭ་བ་བཙུན་མ་བཅས་ཕེབས་ཡོད་པར་མ་ཟད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ནང་པའི་དད་ལྡན་པ་རྒྱ་རིགས་དང་ཕྱི་རྒྱལ་བ། ཆོས་བརྒྱུད་ཁག་དང་དགོན་པ་ཁག་གི་སྐུ་ཚབ། བོད་ནས་ཕེབས་པའི་དད་ལྡན་པ་དང་ཕྱོགས་མཐའ་ཁག་གི་མང་ཚོགས་བཅས་མི་གྲངས་1000ལྷག་འཛོམས་ཡོད་པ་རེད། ས་སྐྱའི་ཕུན་ཚོགས་ཕོ་བྲང་གི་བདག་ཆེན་འཇིགས་བྲལ་རྡོ་རྗེ་འཆང་ད་ལོར་དགོངས་པ་རྫོགས་པ་དང་། དེ་རིང་འདིར་སྐུ་གདུང་ཞུགས་འབུལ་གྱི་སྐོར་ལ་ས་སྐྱའི་གོང་མ་ཁྲི་ཆེན་མཆོག་གིས་གསུངས་དོན། བླ་མ་ཚོའི་ནང་ནས་དགུང་ལོ་བགྲེས་ཤོས་རེད། ཕལ་ཆེར་ལོ་རྒྱུས་ནང་ལ་ཡང་ཁོང་དགུང་ལོ་བགྲེས་ཤོས། སྔོན་མ་སྐུ་ཚེ་རིང་པོ་བཞུགས་པའི་བླ་མ་ཚོ་ཡང་ཕལ་ཆེར་དགུང་ལོ་80ལྷག་བཞུགས་པ་ཡོད་མ་རེད་དེ། ཁོང་ད་དགུང་ལོ་88བཏང་ལ་ཁ་སང་དགོངས་པ་རྫོགས་པ་རེད། དགོངས་པ་མ་རྫོགས་གོང་ནས་ང་ཕར་རིན་པོ་ཆེ་བཞུགས་ས་ལ་བཅར་ནས་ལྷོད་ལྷོད་བྱས་རྗེས་ཨེ་ནི་བཀའ་མོལ་ཞུས། བརྟན་བཞུགས་ཕུལ། དེ་ཡང་དེའི་གཞུག་ལ་ང་ཚོ་ཨ་མི་རི་ཀ་ཤར་མཐའ་ལ་ཕྱིན་ནས་ཡོད་པའི་སྐབས་ལ་ཡང་རིན་པོ་ཆེ་དགོངས་པ་རྫོགས་རྗེས་ཡང་བསྐྱར་དུ་ང་ཕར་ཕྱིན། དགོངས་རྫོགས་ཞུ་དུས་ཚང་ཞབས་ཕྱི་ཞུ་ཡ་དེ་ཚོ་ཚང་མ་ཡང་ཞེ་དྲག་ཡག་པོ་བྱུང་སོང་། དེ་ཡིན་དུས་ང་རང་ཡང་བློ་བདེ་པོ་བྱུང་། ཨ་ནི་ཚང་མ་དཔེ་དམ་ཚིག་ཡག་པོ་ཐུབ་སོང་། དེ་དཔེ་ཡག་པོ་བྱུང་སོང་། ད་ད་ལྟ་ད་སྐུ་གདུང་ཞུགས་འབུལ་གནང་ཡ་དེ་རྒྱ་གར་ལ་གནང་བ་ཡིན་ན། ཨ་ནི་བླ་མ་གྲྭ་པ་ཚོ་རེད། གང་ཅིའི་ཐོག་ནས་མ་གཞི་རིན་པོ་ཆེ་ཁོང་རང་ཡང་ག་དུས་ཡིན་ནའི་རྒྱ་གར་ལ་ཕེབས་ཀྱི་ཡིན་ཟེར། ཁ་སང་སྐུ་གཟུགས་ལྗིད་པོ་ཡོད་པའི་སྐབས་ལ་རྒྱ་གར་ལ་ཕེབས་ཀྱི་ཡིན་ཟེར་ཡང་ཡང་གསུང་གི་འདུག་ཟེར། དེ་འདྲ་ཡིན་དུས་དེ་ཁོང་རང་གི་ཐུགས་དགོངས་ལ་དེ་འདྲ་ཡོད་ས་རེད་དྲན། དེ་ཚོ་རྒྱ་གར་ལ་གདན་འདྲེན་ཞུས་གནང་ན་ཡག་གི་རེད། ངས་དེ་འདྲ་ཞུས་བྱུང་ཡིན། ད་ལྟ་རྒྱ་གར་ལ་གདན་འདྲེན་ཞུས་གནང་བྱས། ད་རིང་ད་དེ་ཚང་མ་བླ་མ་གྲྭ་པ་དགེ་འདུན་པ་ཚང་མ་འཛོམས་པའི་སྐབས་ཁྱེད་ཚོས་དཔེ་ཡག་པོ་གྲ་འགྲིག་པོ་དང་ཞེ་དྲག་ཡག་པོ་བྱུང་སོང་། དེ་ཡང་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་བདག་ཆེན་འཇིགས་བྲལ་རྡོ་རྗེ་འཆང་མཆོག་ནི་ད་ལོ་ཨ་མི་རི་ཀ་རུ་སྐུ་གཟུགས་སྙུང་ནད་ཀྱིས་རྐྱེན་པས་སྤྱི་ཟླ་4པའི་ཚེས་29ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བཞེས་ཏེ་ཐུགས་དམ་དུ་བཞུགས་པ་དང་། དེ་ནས་ཉེ་སྔོན་ས་སྐྱ་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་རྣམ་གཉིས་ཀྱི་བཞེད་དགོངས་ལྟར། ས་སྐྱ་སྨོན་ལམ་ཚོགས་པ་དང་ཕུན་ཚོགས་ཕོ་བྲང་གཉིས་ཀྱི་གོ་སྒྲིག་འོག་ཏུ། སྤྱི་ཟླ་11པའི་ཚེས་7ཉིན་ཁོང་གི་སྐུ་གདུང་རིན་པོ་ཆེ་རྒྱ་གར་རྒྱལ་ས་ལྡི་ལི་ཟེར་བར་རྟེན་གཞིར་བྱས་པའི་ས་སྐྱ་ཕུན་ཚོགས་ཕོ་བྲང་གི་དགོན་པ་རུ་གདན་འདྲེན་ཞུས་ཏེ། ཉི་མ་ལྔའི་རིང་དུ་མཁན་པོ་བླ་སྤྲུལ་རྣམ་པ་དང་གྲྭ་བཙུན་དང་མང་ཚོགས་བཅས་ལ་མཇལ་ཁ་གནང་ཞིང་། ས་སྐྱ་གོང་མ་ཁྲི་འཛིན་རྡོ་རྗེ་འཆང་དང་ཀླུ་ལྡིང་མཁན་རིན་པོ་ཆེ་རྣམ་གཉིས་དང་། གདུང་སྲས་རྣམ་པ་གཙོས་བླ་ཆེན་རྣམས་དབུ་བཞུགས་ཐོག་ཉིན་གསུམ་ལ་རྡོ་རྗེ་སེམས་དཔའི་བླ་མཆོད་གསུངས་ཏེ། དེ་རིང་སྤྱི་ཟླ་11པའི་ཚེས་11ཉིན་སྐུ་གདུང་རིན་པོ་ཆེ་ཞུགས་འབུལ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱལ་མཚན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཟེར་བ་ནས། རྒྱ་ནག་གི་འབྲེལ་ཡོད་ཚན་པས་བོད་ནང་གི་བོད་མི་ཚོའི་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱེད་བཞིན་པ་རེད་འདུག་དེ་ཡང་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བ་ལྟར་ན། ཉེ་བའི་ཟླ་ཤས་ནང་རྒྱ་ནག་གི་འགྲིམ་འགྲུལ་ལས་ཁུངས་འདྲ་མིན་བརྒྱུད་མདོ་སྨད་ཕྱོགས་ཀྱི་བོད་མི་མང་པོར་རྒྱ་ནག་གི་ཕྱི་སྐྱོད་ལག་འཁྱེར་འགྲོ་ལུགས་ཀྱི་བརྒྱུད་རིམ་ཐོག་ནས་རག་ཡོད་ན་ཡང་། ཟླ་བ་འདིའི་ཚེས་9ཙམ་ནས་རྨ་ལྷོ་གཙོས་མདོ་སྨད་ཀྱི་ཕྱོགས་མང་པོར་རྒྱ་ནག་གི་འབྲེལ་ཡོད་ས་གནས་ལས་བྱེད་ཚོས་ཕྱི་སྐྱོད་ལག་འཁྱེར་ཡོད་པའི་བོད་མི་ཚོའི་ཁྱིམ་ལ་ཡོང་ནས་ཕྱི་སྐྱོད་ལག་འཁྱེར་སྟེང་ཡུལ་ཚོ་དང་གྲོང་ཚོ་རིམ་པས་རྟགས་ཐམ་བརྒྱབ་དགོས་པ་དང་། རྟགས་ཐམ་བརྒྱབ་རྗེས་ཕྱིར་སྤྲོད་བྱ་རྒྱུ་ཡིན་ལུགས་བཤད་ནས་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱེད་བཞིན་ཡོད་འདུག་ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་བརྗོད་ན། དེ་ནི་རྒྱ་ནག་གིས་བོད་མི་ཚོ་ཕྱི་ལ་འགྲོ་རྒྱུ་སྤྱི་དང་། ལྷག་པར་དུ་ཕྱི་ལོ་2017གྱི་ཕྱི་ཟླ་དང་པོའི་ཟླ་འགོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་གཏན་འཁེལ་བར་བོད་མི་ཚོ་འགྲོ་རྒྱུར་བཀག་སྡོམ་ཆེད་ཡིན་པ་མང་པོས་ཚོད་དཔག་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱུང་ཞིང་། འདི་ག་རླུང་འཕྲིན་ཁང་ནས་ལག་འཁྱེར་ཕྱིར་བསྡུ་ཟིན་པའི་བོད་མི་ཚོར་ལག་འཁྱེར་ཕྱིར་སྤྲོད་བྱ་མིན་དང་དེ་མིན་གྱི་ཞིབ་ཕྲའི་གནས་ཚུལ་རྩད་གཅོད་བྱེད་མུས་ཡིན། རྒྱ་གར་གཞུང་གིས་གཟའ་མིག་དམར་མཚན་གུང་ནས་བཟུང་རྒྱ་གར་ནང་དངུལ་ལོར་500་དང་1000་ཐམ་པ་གཏོང་རྒྱུ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་པའི་རྐྱེན་གྱིས། ད་ཆ་རྒྱ་གར་མི་མང་ཁྲོད་དངུལ་ལོར་དེ་དག་བརྗེ་སྒྱུར་བྱ་རྒྱུའི་ཐད་དཀའ་ངལ་སྣ་ཚོགས་འཕྲད་བཞིན་པ་ལྟར། རྒྱ་གར་ནང་གནས་སྡོད་བོད་མི་ཚོར་ཡང་གཅིག་མཚུངས་ཀྱི་དཀའ་ངལ་འཕྲད་བཞིན་པའི་ཁོངས་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ཀྱི་གནས་སྟངས་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། དེ་ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་རྒྱ་གར་གྱི་ནང་ལྐོག་ཟ་རུལ་སུངས་དང་དཔྱ་ཁྲལ་སྦས་སྐུང་བྱེད་པ་དང་། དེ་བཞིན་སྤྱི་ཚོགས་ནང་དངུལ་རྫུན་མ་འགྲོ་རྒྱུག་བྱེད་རྒྱུ་མཚམས་འཇོག་ཡོང་ཐབས་སོགས་ཀྱི་ཆེད་དམིགས་ཏེ། ཟླ་བ་འདིའི་ཕྱི་ཚེས་8་ཀྱི་མཚན་གུང་རྒྱ་གར་གྱི་ནང་རྒྱ་གར་གྱི་དངུལ་ལོར་ཧིན་སྒོར་500་དང་1000་གཉིས་བེད་སྤྱོད་མི་ཆོག་པའི་གསལ་བསྒྲགས་བྱས་པ་དེ། སྦེལ་ཀོབ་ས་གནས་བོད་མི་རྣམས་ཀྱིས་ལས་འཆར་དེར་རྒྱབ་སྐྱོར་གནང་འདུག་ཀྱང་། ལས་གཞི་དེ་སྔོན་བརྡ་གང་ཡང་མེད་པར་གློ་བུར་དུ་ཕྱག་བསྟར་གནང་བ་དེས། ས་གནས་བོད་མི་ཚོ་ལ་དཀའ་ངལ་འདྲ་མིན་སྣ་ཚོགས་ཤིག་འཕྲད་བཞིན་འདུག་པ་ལྟར། འདི་ཚེས་10་ཉིན་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་རྣམས་ས་གནས་རྒྱ་གར་དངུལ་ཁང་ཁག་ཏུ་དངུལ་གསར་རྙིང་བརྗེ་ལེན་དང་། དངུལ་རྙིང་པ་བཅུག་མཁན་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་བང་བསྒྲིགས་ནས་བཞུགས་གནང་འདུག་པ་ལྟར། སྦེལ་ཀོབ་སེ་ར་ཆོས་སྒར་དུ་རྒྱ་གར་མཉམ་འབྲེལ་དངུལ་ཁང་ནང་དངུལ་གྱི་ཆེད་བང་བསྒྲིགས་བཞུགས་པ་སེར་སྨད་དགེ་བཤེས་ངག་དབང་ཚོགས་གཉིས་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། དེ་ཡིན་ཙང་ནི་བྱ་བ་དེ་རླབས་ཆེན་པོ་ཞེ་པོ་ཅིག་རེད། སྤྱིར་མོ་དི་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་ཐོག་ཆག་གོ་ཆག་དེ་འདྲ་བྱས་པ་ཡིན་ཙང་ནི་མི་མང་ལ་ཏོག་ཙམ་ཅིག་ཁ་ཐུག་ཁ་ཐུག་ཏོག་ཙམ་མི་མང་ལ་ཏོག་ཙམ་ཡར་མར་འགྲོ་སོང་དང་ནི་ཏོག་ཙམ་འབྲས་ད་ལས་ཉོ་ཡ་གི་དེ་འདྲ་བྱས། འོ་མ་ཉོ་ཡ་འདྲ་པོ་བྱས་ནི་ཨོ་ཊོ་ནང་ཡར་མར་འཛུལ་ཡ་ཚང་མ་ལ་ཏོག་ཙམ་ཅིག་ལམ་སང་ཏོག་ཙམ་དཀའ་ངལ་འདྲ་པོ་ཅིག་འདུག་ཡིན་ན་ཡང་ག་ལེ་ག་ལེ་ད་དེ་ནི་ལྷོད་ལྷོད་ཆགས་ཡ་གི་རེ་བ་འདྲ་པོ་ཅིག་ཡོད། ཕྱོགས་མཚུངས་སྦེལ་ཀོབ་གཞིས་ཁོངས་སུ་ཡོད་པའི་མཱི་སོར་མངའ་སྡེའི་དངུལ་ཁང་གི་ནང་དུ་དངུལ་བཅུག་རྒྱུའི་ཆེད་བང་བསྒྲིགས་བཞུགས་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས་གསུང་ཡས་བྱས་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་གི་སྲིད་བྱུས་དེ་ཡག་པོ་ཡིན་ཀྱང་། མི་མང་ཉམ་ཐག་དངུལ་ཁང་གི་དེབ་མེད་པ་དང་། དེ་བཞིན་ཡིག་རྨོངས་རྣམས་ལ་འགེངས་ཤོག་བཀང་རྒྱུའི་དཀའ་ངལ་དུ་མ་ཞིག་འཕྲད་བཞིན་འདུག་ཀྱང་། ཁོང་སྒེར་གྱི་ཐོག་ལ་དངུལ་ཁང་གི་ལས་དོན་བསྒྲུབ་རྒྱུར་ངང་སྒུག་བྱེད་དགོས་པ་ལས། དེ་མིན་དཀའ་ངལ་དམིགས་བསལ་མི་འདུག་ཞེས་གསུངས་གནང་གི་འདུག་ཆགས་ཀྱི་འདུག་སྤྱིར་བཏང་དམིགས་བསལ་གྱི་དཀའ་ངལ་འདི་འདྲའི་ང་རང་གི་ཆ་ནས་ད་ཡི་གེ་ཁྲ་ལི་ཕྲན་བུ་ཅིག་ཤེས་ཀྱི་ཡོད་པའི་ཆ་ནས་འདི་ལ་དཀའ་ངལ་ཆེན་པོ་དང་མཐོང་གི་མི་འདུག་ཡིན་ནའི་དུས་ཚོད་འདི་ཕོམ་ཤོག་དང་དངུལ་ཡི་གེ་བཅུག་བཅུག་བར་དུ་ཨ་ནམ་པོ་ཆུ་ཚོད་1-2་འདི་འདྲས་སུ་ལན་བསྒྲིགས་ནས་སྒུག་དགོས་ཀྱི་འདུག་ཞུ་ཡ་ཡིན། དེ་མཚུངས་ཀྱི་བོད་མི་བགྲེས་སོང་ཐུབ་བསྟན་ཤེས་རབ་ལགས་དང་ན་གཞོན་ངག་དབང་རྒྱ་མཚོ་ལགས་རྣམ་གཉིས་ནས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། ད་བེང་དེ་500་ལོ་དང་1000་ལོ་ཚུན་བརྗེ་ཡག་དེ་འདྲའི་དཀའ་ངལ་ཞེ་པོ་ཅིག་ང་ཚོ་ད་ཞེན་ཁོག་ཆགས་ད། དཀའ་ངལ་ཆེ་ད་ཡི་གེ་བྲིས་ཡག་དང་ང་ཚོ་ད་དེ་ནས་བེང་མི་ཐང་པོ་རང་མེད་ད་དཀའ་ངལ་ཆེ་ད། ད་རྒྱ་གར་གྱི་ད་ཕ་གི་གཞུང་གི་ཅིག་བརྗེ་པོ་རྒྱག་ཡ་ཅིག་ཡོད་པ། དེ་ཁོ་རང་དམིགས་ཡུལ་འདྲ་པོ་དེ་ཡག་པོ་རེད་ཤག་ཡིན་ན་ཡང་ད་མི་མང་ལ་ད་དཀའ་ངལ་འདུག་རེད་པ། ད་ཕྱི་ནང་ནས་ཕྱི་ལོགས་ལ་ད་ལྟ་ཀུ་ཤ་ན་གར་དང་བེ་ལ་ཀུ་པི་དང་དེ་ནས་མར་ཉོ་ཆ་རྒྱག་ག་ཕྱིན་པ་ཡིན་ན་ཆུ་ནས་དངུལ་ད་500་ལོ་དང་1000་ལོ་གཅིག་ལེན་གི་མི་འདུག་འོ་དེ་གིས་ད་མི་མང་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་ས་རེད། དེ་བཞིན་ཡང་སྦེལ་ཀོབ་བཅའ་བཞུགས་རྒྱ་གར་བ་བོད་སྐད་བཤད་མཁན་པྲ་ཀཱཤ་ནས་རྒྱ་གར་གཞུང་གི་སྲིད་བྱུས་དེར་རྒྱབ་སྐྱོར་གནང་བ་དང་སྦྲགས། མང་ཚོགས་ནས་ཕུགས་རྒྱང་རིང་པོ་བསམ་བློ་བཏང་སྟེ་དཀའ་ངལ་དེ་གདོང་ལེན་བྱ་དགོས་པའི་བསམ་ཚུལ་བཏོན་གནང་གི་འདུག་དཀའ་ངལ་ད་རེས་ད་དཀའ་ངལ་ཡོད་རེད། ད་ནང་པེ་ཤ་བརྗེ་པོ་རྒྱག་ཡ་དེ་ལ་ང་རང་ཚོ་ལག་པ་ལ་ཏིས་ཏིས་ཡོད་མཁན་ཚོ་པེ་ཤ་དེ་ཕྱི་ལོགས་ལ་འགྲོ་དུས་ཡུལ་པེ་ཤ་དེ་ང་ཚོ་མར་སླེབས་མི་འདུག་འོན་ཏེ་ཏིས་དཀའ་ངལ་ཆེན་པོ་མ་གཏོགས་རྗེས་མ་ཁ་ཅིག་བསམ་བློ་བཏང་ན་ད་རིང་ང་ད་རེས་ཉི་མ་འདི་སྐྱིད་པོ་བསམ་བློ་བཏང་ཡ་དགོས་ཡ་མི་འདུག་ད་ཕིའུ་ཅར་བསམ་བློ་བཏང་ཡ་ན་ད་འདི་ད་ལྟ་ད་རིང་ང་ཉི་མ་གཅིག་དཀའ་ངལ་རེད། འདི་མི་ཚེ་པུ་ར་ཡག་ག་བྱུང་རེད་བསམ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ཆོས་སྒར་གྱི་དངུལ་ཁང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། ཁ་སང་གཟའ་པ་སངས་ཉིན་རྒྱ་ནག་ནང་རྒྱ་ནག་མི་སེར་རྒྱལ་ཁབ་ཐོག་མར་བཙུགས་མཁན་སུན་ཡད་སེན་འཁྲུངས་ནས་ལོ་ངོ་150་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚུགས་ཡོད་ཅིང་། སྐབས་དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་རང་བཙན་ལོགས་སུ་འདོད་ཚུལ་སྟོན་མཁན་ཚོར་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཅེས་དང་། དམིགས་བསལ་ཆབ་སྲིད་ཚོགས་པ་དང་སྡེ་ཁག་སོགས་གང་འདྲ་ཞིག་ཡིན་ན་ཡང་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་ལས་འགུལ་རིགས་དུས་ཚོད་དང་སྡིངས་ཆ་གང་འདྲ་ཞིག་ལ་རྩ་བ་ནས་སྤེལ་འཇུག་རྒྱུ་མིན་ལ། ང་ཚོས་སོ་སོའི་རྒྱལ་ཁབ་ཀྱི་ངོ་བོ་དང་ས་ཆའི་བདག་དབང་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་བརྟན་པོ་ཡོད་པ་མང་ཚོགས་ལ་ནན་བརྗོད་བྱེད་རྒྱུ་ཡིན་ཅེས་གསུངས་འདུག་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་དེའི་དམིགས་ས་གཞན་ཞིག་ནི་ཧོང་ཀོང་ནང་གི་རང་བཙན་དོན་གཉེར་བ་ཚོ་ཡིན་པ་དང་། རྒྱ་ནག་གི་ངོས་ནས་ཧོང་ཀོང་རང་བཙན་རྩོད་ལེན་པ་ཚོར་དུས་ནམ་ཡང་བཟོད་བསྲན་བྱ་རྒྱུ་མིན་པའི་ལན་བརྡ་གསལ་པོ་ཞིག་སྤྲད་པ་ཞིག་ཏུ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་ཞུས་ཚར། རྣམ་པ་ཚོས་ང་ཚོའི་གསར་འགྱུར་གྱི་ལས་རིམ་དུ་གཟིགས་པར་ཐུགས་རྗེ་ཆེ།